རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཞུ་ཚོགས་པ་RSS་གསར་འཛུགས་གནང་སྟེ་ལོ་ངོ་100་འཁོར་ལ་ཉེ་བ་ཙམ་མ་ཟད། འདི་ལོར་གོང་ས་མཆོག་དགུང་གྲངས་90་རུ་བདག་གིར་བཞེས་པའི་སྐུ་ཡི་གོ་སྟོན་ལོ་འཁོར་མོ་སྲུང་བརྩི་ཞུ་བཞིན་པ་དང་བསྟུན་ནས། ཚོགས་པའི་འགོ་ཁྲིད་ཆེ་གྲས་ཨིན་དི་རེཤ་ཀུ་མར་ལགས་ནས་གོང་ས་མཆོག་གི་མཇལ་ཁ་ཞུས་ཏེ་གོ་སྟོན་གྱི་འཚམས་འདྲི་ཞུས་པ་དང་སྦྲགས། ཚོགས་པའི་དུས་ཚིགས་ཁྱད་པར་ཅན་དེ་ཡི་ཐོག་གང་ཉིད་མཆོག་ནས་ཐུགས་སྨོན་སྐྱབས་འཇུག་གནང་སྐྱོང་ཡོང་བའི་རེ་བ་ཞུས་གནང་སོང་། हम राष्ट्रीय स्वयंसेवक संघ की ओर से आए। परम पावन दलाई लामा जी का 90वां जन्मदिन मनाया जा रहा है। དེ་ཡང་དེ་རིང་ཕྱི་ཚེས་12་ཉིན་གྱི་སྔ་དྲོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་RSS་ཞེས་རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཞུ་ཚོགས་པའི་འགོ་ཁྲིད་ཆེ་གྲས་དང་། བྷ་རད་ཏི་བད་ས་ཡོག་མན་ཞེས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་མཁན་དང་སློབ་སྟོན་པ་ཨིན་དི་རེཤ་ཀུ་མར་ལགས་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་པ་དང་འབྲེལ། སྐབས་དེར་མཇལ་ཁ་གྲུབ་མཚམས་སུ་གསར་འགོད་པར་ལན་འདེབས་ཁྲོད་སྐུ་ཞབས་ཁོང་གིས་དེ་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁར་བཅར་བའི་དགོས་པ་རྒྱུ་མཚན་ནི། འདི་ལོར་སྐུ་ཡི་གོ་སྟོན་སྲུང་བརྩི་ཞུ་བཞིན་པ་དང་བསྟུན་ནས། RSS་ཚོགས་པའི་གཙོ་འཛིན་སྐུ་ཞབས་མོ་ཧན་བྷག་ཝད་མཆོག་དང་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་དཱ་ཏཱ་ཏྲེ་ཡ་ཧོ་ས་བྷ་ལེ་མཆོག་རྣམ་གཉིས་ནས་གང་ཉིད་མཆོག་ལ་སྐུ་གཟུགས་གསལ་ཐང་དང་རྒྱལ་སྤྱིའི་ཁྲོད་འཛམ་གླིང་ཞི་བདེ་ཡི་མཛད་པ་སྐྱོང་བཞིན་པ་ལ་ཡི་རང་བསྔགས་བརྗོད་དང་འཚམས་འདྲི་བསྐུར་གནང་བ་དེ་སྙན་སེང་ཞུ་ཆེད་དང་། གཞན་ཡང་འདི་ལོའི་སྤྱི་ཟླ་10་པའི་ཚེས་2་ཉིན་RSS་ཚོགས་པ་དེ་བཞིན་གསར་འཛུགས་གནང་སྟེ་ལོ་ངོ་100་འཁོར་གྱི་ཡོད་སྟབས། རྒྱ་གར་གཙོས་པའི་རྒྱལ་སྤྱིའི་ནང་ཞི་བདེ་དང་དེ་བཞིན་དྲང་བདེན་ཡོང་བ་མ་ཟད། ཆོས་ལུགས་དང་རིགས་རུས་ཕན་ཚུན་བར་འཚེ་བ་དང་དབྱེ་འབྱེད་མི་ཡོང་སླད་གོང་ས་མཆོག་གི་ཐུགས་སྨོན་སྐྱབས་འཇུག་དང་འཚམས་འདྲི་སྩལ་གནང་ཡོང་བའི་རེ་བ་འབོད་སྐུལ་ཞུ་ཆེད་དུ་ཡིན་པ་གསུངས་སོང་། མ་ཟད་འདི་ག་གསར་འགོད་པས་སྐུ་ཞབས་ཁོང་ལ་ཉེ་ལམ་རྒྱ་ནག་གིས་རྒྱ་གར་ས་མཚམས་ཉེ་འཁྲིས་སུ་མེ་འཁོར་ལྕགས་ལམ་འཛུགས་སྐྲུན་དང་དེ་བཞིན་ཡར་ཀླུང་གཙང་པོའི་སྟེང་ཆུ་མཛོད་གསར་རྒྱག་གི་ལས་གཞི་སོགས་བོད་ཙམ་མ་ཟད་རྒྱ་གར་གྱི་བདེ་འཇགས་ལ་ཡང་ཉེན་ཁ་བཟོ་གི་ཡོད་པའི་སྐོར་བཀའ་འདྲི་ཞུ་སྐབས་ཁོང་གིས་གནད་དོན་དེ་ཡི་ཐོག་རྒྱ་གར་ངོས་ནས་ལངས་ཕྱོགས་བརྟན་པོ་བཟུང་ཡོད་པ་འགྲེལ་བརྗོད་དང་འབྲེལ། གལ་ཏེ་ས་མཚམས་ཁག་ཏུ་དངངས་འཚབ་དང་འཇིགས་སྣང་རིགས་ཡོད་ཚེ། རྒྱལ་ཁབ་ཁྱོན་ཡོངས་ནང་དུ་སེམས་འཚབ་འབྱུང་ངེས་ཡིན་པ་དང་། འཇིགས་སྣང་གིས་རྒྱལ་ཁབ་ཡར་རྒྱས་འགྲོ་རྒྱུར་འགོག་རྐྱེན་བཟོ་རྒྱུ་ལས་ཐབས་ལམ་དུས་ནམ་ཡང་སྟོན་མི་ནུས་པ་བཅས། ཁྱིམ་མཚེས་རྒྱལ་ཁབ་སུ་ཡིན་རུང་ཞི་བདེའི་ངང་གནས་དགོས་པ་དང་དྲང་བདེན་ཐོག་ཕྱག་ལས་གནང་དགོས་གལ་ཆེ་བས། ནང་ཕན་ཚུན་ཐེ་བྱུས་རིགས་མ་བྱས་པར་མདུན་སྐྱོད་བྱ་དགོས་པ་དང་། ལྷག་པར་དུ་འདི་ལོ་གོང་ས་མཆོག་གི་གོ་སྟོན་དང་འབྲེལ་བྱམས་བརྩེ་ཡི་ལོ་ཡིན་དུས། ཁྱིམ་མཚེས་རྒྱལ་ཁབ་ཚང་མས་དམག་དང་དབང་ཤུགས་ཀྱི་ལམ་ལ་མ་འཇུག་པར་སྟོན་པ་བཅོམ་ལྡན་འདས་ཀྱི་ཞི་བདེ་ཡི་ལམ་དུ་འཇུག་དགོས་པ་གསུངས་སོང་། སྐབས་དེར་གོང་ས་མཆོག་གི་མཇལ་ཁར་སྐུ་ཞབས་ཨིན་དི་རེཤ་ཀུ་མར་ལགས་དང་ལྷན་དུ་BJP་ཆབ་སྲིད་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཟུར་པ་དང་RSS་ཚོགས་པའི་ལྟ་གྲུབ་དྲིལ་བསྒྲགས་གནང་མཁན་དང་འབྲེལ་ལམ་གནང་མཁན་གཙོ་འཛིན་སྐུ་ཞབས་རམ་ལཱལ་མཆོག་ཀྱང་ཕེབས་ཡོད་པ་དང་། སྐུ་ཞབས་ཁོང་གིས་གསར་འགོད་པར་ལན་འདེབས་ཁྲོད་རྒྱ་གར་དེ་བཞིན་འགྲོ་བ་སྤྱི་ལ་ཕན་བདེ་ཡོང་ཆེད་དུ་སྨོན་འདུན་གནང་མཁན་གྱི་རྒྱལ་ཁབ་ཞིག་ཡིན་པ་དང་། མཇལ་ཁའི་ཁྲོད་གོང་ས་མཆོག་ནས་ཀྱང་རྒྱ་གར་གྱི་དམིགས་བསལ་ཁྱད་ཆོས་དེ་ཡིས་མི་མང་ཚང་མ་ཞི་བདེའི་ངང་འཚོ་སྡོད་བྱེད་ཐུབ་ཀྱི་ཡོད་པ་བཀའ་སྩལ་སོང་བ་འགྲེལ་བརྗོད་དང་འབྲེལ། ད་རེས་RSS་ཚོགས་པའི་ལོ་ངོ་100་འཁོར་ལ་ཉེ་བའི་དུས་ཚིགས་འདིར། མགོན་པོ་གང་ཉིད་མཆོག་གཙོས་པའི་སྐྱེས་ཆེན་དམ་པ་དུ་མའི་ཐུགས་སྨོན་སྐྱབས་འཇུག་འོག་ཚོགས་པའི་ངོས་ནས་མུ་མཐུད་དེ་ལྟར་ཕྱག་ལས་གནང་རྒྱུ་ཡིན་པ་གསུངས་སོང་། གཞན་ཡང་དེ་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁར་རྒྱ་གར་གྱི་དཔལ་འབྱོར་བློན་ཆེན་ཟུར་པ་ཚེ་འདས་ཨ་རུན་ཇེད་ལི་མཆོག་གི་གཅུང་པོ་མུ་ཀེཤ་ཇེད་ལི་ལགས་ཀྱང་ཆེད་ཕེབས་གནང་འདུག་པར་ཁོང་གིས་གསུངས་དོན་དུ། དེ་རིང་ཁོང་དང་ཁོང་གི་བུ་མོ་གོང་ས་མཆོག་གི་མཇལ་ཁ་ཞུ་ཐུབ་པ་དེ་ཧ་ཅང་གི་དགའ་པོ་བྱུང་ཞེས་དང་། གང་ཉིད་མཆོག་ནི་སྟོན་པ་བཅོམ་ལྡན་འདས་དང་གཅིག་མཚུངས་ཡིན་པ་མ་ཟད། བོད་མི་རྣམས་ལ་མགོན་པོ་མཆོག་ལྟ་བུའི་སྐྱེས་ཆེན་དམ་པ་ཞིག་ཡོད་པ་དེ་ཤིན་ཏུ་ནས་སྐལ་པ་བཟང་པོ་རེད་ཅེས་དང་། ཚེ་འདས་ཁོང་གི་གཅེན་པོ་ཡང་ནང་པ་སངས་རྒྱས་པའི་བསྟན་པ་ལ་ཧ་ཅང་གི་གུས་བཀུར་ཞུ་མཁན་ཞིག་དང་། བོད་མིའི་འཐབ་རྩོད་ཀྱི་ལས་འགུལ་ལ་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་འགྲེལ་བརྗོད་དང་འབྲེལ། རྒྱ་ནག་ལ་བརྡ་ལན་ཚུལ་དུ་ཁོང་གིས་གསུངས་དོན་བྱས་ན། ས་བོན་གང་ཞིག་བཏབ་པ་དེ་ལ་དཔག་པའི་འབྲས་བུ་ཞིག་མྱང་ངེས་ཡིན་པར། བོད་མི་རྣམས་ལ་རང་དབང་ཐོབ་པའི་སྐལ་བཟང་གི་ཉི་མ་མྱུར་དུ་ཤར་ངེས་ཡིན་པའི་ཡིད་ཆེས་བརྟན་པོ་ཡོད་པ་གསུངས་སོང་། རྩ་བའི་ཁ་སང་ཕྱི་ཚེས་11་ཉིན་གྱི་དགོང་མོར་བོད་མིའི་སྒྲིག་འཛུགས་ངོས་ནས་RSS་ཚོགས་པའི་གོ་སྒྲིག་ཆེ་གྲས་སྐུ་ཞབས་ཨིན་དྲེཤ་ཀུ་མར་ལགས་དང་སྐུ་ཞབས་རམ་ལཱལ་མཆོག་རྣམ་གཉིས་ལ་གཞུང་འབྲེལ་གྱི་དགོང་ཚིགས་གསོལ་སྟོན་ཞིག་འདེགས་འབུལ་ཞུས་ཡོད་པ་དང་། སྐབས་དེར་གསོལ་སྟོན་དུ་སྐྱབས་རྗེ་ནམ་མཁའི་སྙིང་པོ་རིན་པོ་ཆེ་མཆོག་དང་། འཁོན་གདུང་ཨ་བྷི་ཀྲི་ཏ་བཛྲ་རིན་པོ་ཆེ་མཆོག་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དབུས་པའི་མཛད་གཙོ་རྣམ་པ་ཁག་ཅིག་བཅས་ནས་མཉམ་ཞུགས་གནང་འདུག་པ་མ་ཟད། སྐུ་ཞབས་ཁོང་གཉིས་ལ་དྲན་རྟེན་གྱི་ཕྱག་རྟགས་ཤིག་ཀྱང་ཕུལ་འདུག་གཞི་རྩའི་དེ་རིང་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁར་རྒྱ་གར་གྱི་གནད་ཡོད་མི་སྣ་གཙོས་པའི་གཞིས་ཆགས་ཁག་གི་བོད་མི་ཁག་ཅིག་ཙམ་མ་ཟད། མོན་དང་བལ་ཡུལ་ས་མཚམས་ཁུལ་གྱི་དད་ལྡན་ཁག་ཅིག་དེ་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕྱི་རྒྱལ་བ་མི་ཉུང་བ་བཅས་དད་ལྡན་མང་ཚོགས་བརྒྱ་སྐོར་ཞིག་བཅར་ཡོད་འདུག